Free audio post production by Auphonic.com. ས་མང་དེ་ཁྱེད་དེ་མེ་དེ་ཡག་ཡོད་པ་རེད། ལྷན་ཅིག་སྐྱེས་པའི་རྡུལ་མང་བ་དེ་མེ་དུ་བ་ཡོད་པ་རེད། རྡོ་ཞིག་ན་དྲང་སྲོང་ཞིག་ཏུ་ཚེ་རིང་བ་ཞིག་ཡོད། ཅི་ལན། གངས་རི་མཁས་པས་ཟེར། གངས་རི་རྒྱལ་མཚན་བཟང་པོ་མེད་དོ། གངས་རི་མཁས་པས་དེ་ལྟར་གསུངས་པ། གངས་རི་ལྐོག་ཏུ་མང་པོ་བཙོངས། མཁས་གྲུབ་རིན་པོ་ཆེས་བཀའ་བཀྱོན་མཛད། གངས་རི་བ་སྐྱོ་དགུར་སོང་ཟེར། རྒྱ་མཚོའི་གཙང་དུ་བསྡད་ས། ག་རེ་ཟེར་དགོས་ཡིན་ན། རྒྱལ་སྲས་རིན་པོ་ཆེ། རྗེ་རིན་པོ་ཆེ་སྐུ་ཚ་དགའ་ལྡན་ཁྲི་པ་ལོ་13་གནང་བ་རེད་པ། ལོ་13་གནང་ནས་ད་སྐུ་མྱ་ངན་ལས་འདའ་ཁ་ལ་ད་དེ་གཙང་གཉའ་སྟོད་ནས་ཕེབས་ཕྱིན། གཉའ་སྟོད་ལ་ཕེབས་ནས་དེ་ག་ལ་དགེ་འདུན་པ་ཚོ་ལ་གང་ག་ཆོས་གསུངས། ཆོས་གསུངས་དེ་ནས་མཁས་གྲུབ་རིན་པོ་ཆེ། རྒྱལ་སྲས་རིན་པོ་ཆེ་མཇལ་ཁ་ཕེབས་ཕྱིན་ནས་གཉའ་སྟོད་དགོན་པ་ནང་ཕེབས་དེ་སྐོར་ལ། ཧོ་དེ་དེ་ག་རེ་ཟེར། གནས་རྙིང་དགོན་པ་ཟེར་དེ་ཡིན་པ་རེད། གཉའ་སྟོད་གནས་རྙིང་དགོན་པ་ཟེར། ཨོ་དེ་ནས་ཕེབས་དུས་ཁོ་ལ་མཁས་གྲུབ་རིན་པོ་ཆེ་ལ་ཡིན་གཅིག་མིན་གཅིག་མཉམ་དུ་ཕེབས་དགོས་ཡོད་ཟེར་ནས་རྒྱལ་སྲས་རིན་པོ་ཆེ་བཀའ་གནང་ནས། མཁས་གྲུབ་རིན་པོ་ཆེ་མཉམ་དུ་མར་ཁྲིད་ཕེབས། མཉམ་དུ་མར་ཁྲིད་ནས་ཨ་ནི་འཇམ་དབྱངས་ཆོས་རྗེ་གིས་སྔོན་ལ་ལྷ་ས་ཕེབས་ཀྱི་རེད་པ། ལྷ་ས་ཕེབས་ཡིན་ཙང་འཇམ་དབྱངས་ཆོས་རྗེ་འབྲས་སྤུངས་ནས་གདན་འདྲེན་བྱས་ནས། ཨ་ནི་གྲྭ་པ་ཚོ་གིས་རྒྱལ་སྲས་ཐམས་ཅད་མཁྱེན་པ་ལ་ནི་ང་ཚོ་གང་ག་བས་བླ་མ་གི་བླ་མ་ཡིན་ཙང་གང་ག་ཕྱག་འཚལ་དགོས་རེད་ཟེར། མཁས་གྲུབ་དགེ་ལེགས་དཔལ་བཟང་ལ་ང་རང་ཚོས་ཕྱག་འཚལ་ཐུབ་མི་ཐུབ་དེ་སྐད་ཆ་བྱེད་དགོས་རེད། དེ་བྱས་དུས་ཁོས་འཇམ་དབྱངས་ཆོས་རྗེ་ཁྱེད་རང་ཚོ་འདོད་མེད་བྱས་ཟེར། ང་ནི་གཉིས་ཀ་ལ་ཕྱག་འཚལ་གྱི་ཡིན་ཟེར་གསུངས་པ་རེད། དེ་ནས་འཇམ་དབྱངས་ཆོས་རྗེ་ཕྱག་འཚལ་ཡིན་ཙང་དགེ་འདུན་པ་ཚང་མ་ཐམས་ཅད་མཁས་གྲུབ་རིན་པོ་ཆེ་ལ་ཕྱག་འཚལ་གནང་བ་རེད་ཟེར། ཁོ་དེ་ཅིག་ད་ཚད་དེ་ཡིན་ན་རུང་། ཐ་མལ་ལ་ཉམས་སད་པའི་ཆེད་དུ་སྐད་ཆ་དྲིས་འདུག་ཉི་ཁྲི་ནང་ལ་ཨ་ནི་སྐད་ཆ་དྲིས་དུས་ཐོགས་མེད་ཀྱིས་ཉི་ཁྲི་གི་ཚིག་དེ་ག་པར་ཡོད་པ་དང་ལེའུ་ག་པར་ཡོད་པ་དང་ཚིག་གསལ་ག་འདྲ་ཅིག་ལ་ཡོད་པ་ཚང་མ་ཐམས་ཅད་མངོན་ཤེས་ཐོག་ནས་གང་ག་གསུངས་འདུག་དེ་གསུངས་ནས་ཨ་ནི་རྒྱལ་པོ་དེ་ཡིད་ཆེས་བྱེད་ཀྱི་ཡོད་རེད་པ། རྗེ་ཉིད་ཀྱིས་དེ་ནང་མི་འདུག་སྟེ། དེ་ག་པར་ལ་ཅིག་ཡོད་ཡོད་མེད་དེ་ཧ་མ་བཤད་སྲོལ་ནང་དེ་ཡོད་རེད། མཁས་གྲུབ་རིན་པོ་ཆེ་ཞང་ཞུང་ཆོས་དབང་གྲགས་པ་ནས་སྤྱོད་པ་མཛད་པ་དེ་ལ་བཀག་པ་ཡིན། ངས་ཞང་ཞུང་ཆོས་དབང་གྲགས་པ་གིས་རྫུ་འཕྲུལ་བསྟན་པ་རེད་པ། ཏོག་ཙམ་ལག་པ་བརྐྱངས་བྱས་ནས་བྱང་སྒྲ་མི་སྙན་ནང་ལ་ཨ་ནི་ཕྱག་བརྐྱངས་བྱས་ནས་བྱང་སྒྲ་མི་སྙན་ནང་ལ་ཤིང་ལེན་ནས་ཁྱེར་འོང་ཡིན་པ་རེད། ཤིང་ལེན་ནས་ཁྱེར་འོང་དུས་དེ་ཙམ་གྱིས་ཨ་ནི་སྤྱོད་པ་མཛད་ཡག་གི་དུས་ལ་སླེབས་ཡོད་མ་རེད་ཟེར་མཁས་གྲུབ་རིན་པོ་ཆེས་བཀའ་གནང་ཡིན་པ་རེད། སླར་ཡང་དེ་ནས་བྲག་ལ་སྦྱར་བ་མཛད་པས་ཟེར། བྲག་ལ་སྦྱར་བ་མཛད་པ་དེ་འདྲ་བྱས་དུས་ཁོ་ལ་ཨ་རི་དྲག་འདུག་ཅེས། ཁྱེད་རང་རྫུ་འཕྲུལ་ད་ཆེན་པོ་ཞིག་དྲག་འདུག་དེ་ཡིན་ནའི་རྗེ་ཡི་སྐབས་སུ་ལ་སྤྱོད་པ་མཛད་པ་དེ་ཡོད་མ་རེད་ཟེར་ནས་མཛད་མ་བཅུག་རེད། ཡེ་ཞང་ཞུང་པ་ཆོས་དབང་གྲགས་པ་དེ་སྤྱོད་པ་མཛད་ཀྱི་ཡིན་ནའི་མཛད་ཐུབ་ཡོད་ཀྱི་རེད། རྗེ་བདག་ཉིད་ཆེན་པོ་ལྷུང་པ་ཡིན་ན་རྣམ་དཔྱོད་ཕུལ་དུ་བྱུང་བ་གཉིས་ཟེར་ཞིག་ཡོད་རེད་པ། གཅིག་ཞང་ཞུང་པ་ཆོས་དབང་གྲགས་པ་རེད། གཅིག་རྗེ་བློ་གྲོས་རིན་ཆེན་སེང་གེ་ཟེར་གྱི་ཁོ་གཉིས་གཉིས། རྣམ་དཔྱོད་ཕུལ་དུ་བྱུང་བ་གཉིས། འོ་ཁོང་གིས་དེ་ནས་རྫུ་འཕྲུལ་དེ་འདྲ་བསྟན་དུས་ཁོ་མཁས་གྲུབ་རིན་པོ་ཆེས་བཀག་པ་ཡིན་ཙང་ཧ་མ་བཤད་སྲོལ་ཞེ་དྲག་འདུག་སྟེ། རྣམ་ཐར་ནང་ལ་དོན་སྙིང་མི་འདུག་པ། བདག་གི་སེམས་དབྱིངས་སུ་ཁོ་ན་ཉིད་རྟོགས་སོ་ཞེས་པའི་སྐབས་སྟོང་ཉིད་ངོ་མ་རྟོགས་པ་མ་རེད་ཟེར། ང་རང་ཚོ་སེམས་དབྱིངས་སུ་ཞུགས། དེ་ཁོ་ན་ཉིད་རྟོགས་སོ་སྙམ་དུ་བསྒོམས་པ་དེ་ཡིན་ཟེར་ན་སྟོང་ཉིད་རྟོགས་པ་མ་རེད་པ། དེ་ཁོ་ན་ཉིད་རྟོགས་སོ་སྙམ་དུ་སེམས་དེ་འདྲ་ཅིག་ཡོད་ཚར་ཟེར་ན་སྟོང་ཉིད་མ་རྟོགས་པའི་རྟགས་རེད་པ། སྟོང་ཉིད་རྟོགས་པ་དེ་ཡིན་ཟེར་ན་དེ་ལྟ་བུའི་སེམས་ཁྱོན་ནས་མེད་པ་ཅིག་དགོས་རེད་པ། བདག་གིས་སྟོང་ཉིད་རྟོགས་སོ། ཧ་མ་ང་རང་ཚོ་སྤྱི་ཚོགས་རྙིང་པ་གོ་ལ་སེ་ར་ནང་ལ་སྔགས་པ་ཆོས་འཛིན་གྱི་སྟོང་ཉིད་ཟེར་ཞིག་ཡོད་པ། གང་ག་ཡིས་དེ་བཤད་ཡོང་གི། སྔགས་པ་ཆོས་འཛིན་སྟོང་ཉིད་རྟོགས་སོ་ཟེར་ལབ་རེད་པ། སྟོང་ཉིད་ག་འདྲ་ཅིག་རྟོགས་སོ་ཟེར་ན་དེ་འདྲ་དེ་འདྲ་ཅིག་རྟོགས་སོ། འོ་དེ་སྔགས་པ་ཆོས་འཛིན་སྟོང་ཉིད་རེད་པས་ཟེར། བ་ཟེར་ན་དེ་ཡིན་པ་རེད། སྐུ་གསུམ་ལམ་ཁྱེར་དེ་ལ་ཁྱེད་རིགས་དེ་ཚོ་གིས་བས་དམར་པོ་དམར་རྐྱང་དེ་ནི་བཤད་པ་རེད་ཟེར། ད་ཞེ་དྲག་གསལ་པོ་བཤད་པ་རེད་ཟེར། དེ་ལ་སུས་མེད་ཀྱང་གཉིད་ཀྱིས་བསྒྲིབས་ཀྱིས། རྟོགས་པ་མ་སྐྱེས་ཀྱང་སྨོན་ལམ་དང་། འདོད་པ་ཚུར་རྒྱག་དགོས་རེད་ཟེར། རྗེ་སྤྱན་རས་ཀྱི་ཆོ་ག་དེ་ཚོ་ལ་ལྟ་གི་ཡིན་ན་ཨ་ནི་ང་རང་ཚོ་སུས་མེད་པ་ཡིན་ནའི་གཉིད་ཀྱིས་བསྒྲིབས་པ་ནང་བཞིན་བྱས་བསྒྲིབས་དགོས་ཀྱི་རེད་ཟེར། མ་སྐྱེས་ཀྱང་། དེ་དེ་ཐོག་ཐོང་ཐོང་རྒྱག་དགོས་ཀྱི་ཡོད་དེ། བཀྲ་ཤིས་ལྷུན་པོ་ཚོས་ཁས་ལེན་དགོས་མ་རེད། ཡིན་ནའི་དེ་ནས་ཐོང་ཐོང་པ་དེ་སྐྱེས་བུ་ཁྱད་པར་ཅན་ཅིག་ནི་རེད་ཟེར། ཞང་དབྱངས་གྲགས་པ་རྒན་མོ་ཞིག་དེ་བཟང་ཀྱང་། དེ་རེད། ཞང་དབྱངས་གྲགས་པ་ཟེར་མཁན་དེ་མཚན་ཁོང་དང་ཞང་བླ་མ་རིན་པོ་ཆེ། ཞང་འགྲོ་བ་མགོན་པོ་ཟེར་མཁན་དེ་རེད། དབྱངས་གྲགས་པ་ཟེར་དེ། ཨ་མདོ་གི་ཞང་རིན་པོ་ཆེ་ཟེར་མཁན་དེ་རེད་ཟེར་གྱི་སྐྱེས་བུ་དེ་ནང་ལ་ལུང་རིགས་ཀྱི་ཟིན་བྲིས་དེ་ནང་འདུག་པ། དེ་ནང་ཞང་དབྱངས་གྲགས་པ་ཡིན་ཟེར། འོ་དེ་རྒན་མོ་ཞིག་ལ་བཟང་ཉེ་འབྲེལ་ཡང་བཞག་མ་ཐུབ་ཡོད་ཀྱི། དེང་སང་ཡང་འཛིན་དེ་རེད། རྗེ་བདག་ཉིད་ཆེན་པོ་སྨོན་ལམ་བཙུགས་པ་དང་། དགའ་ལྡན་དགོན་པ་ཕྱག་བཏབ་ཡོད་དེ་ཚོ་ཁོང་བས་བླ་ཆེན་བྱས་ནས་ག་གེ་ཡོད་མ། ཁོང་བས་བླ་ཆེན་པོ་རེད། ཨ་ནི་མལ་གྲོ་སྤུངས་ས་ཟེར་མཁན་དེ་ནང་བཞུགས་བྱས་ནས་སྒྲུབ་པ་མཛད་ནས་ད་ལྟའི་སྐུ་དམར་གདུང་དེ་དེ་ནང་ལ་བཞུགས་ས། ཨ་མ་ང་དེ་མཇལ་ཁ་ཡི་འདུག་གསུང་ཆོས་སྒྲུབ་པ་ཡིན། འདི་ཚོ་ཚོ་ཡང་འདི་ཡན་གྱི་ཡིན་ན་ཁུངས་ལུང་མེད་པ་འདྲ། ལས་ཀ་རྐྱང་རྐྱང་ལ་མགོ་འཁོར་ཙམ། འཇམ་དབྱངས་ཆོས་རྗེ་དང་བྱང་ཆུབ་ཆོས་རྗེ་དང་རྗེ་དགེ་འདུན་གྲུབ་པ། སྟོང་འཁོར་མདོ་རྒྱུད་རྒྱ་མཚོ། ག་རེ་ཟེར་དགོས་ཡིན་ན། གསུམ་པ་ཡེ་ཤེས་དཔལ་གྱི་ཟེར་མཁན་དེ་ཡིན་ཟེར་ཡང་དེ་ཡིན་མི་འདུག་དབང་སྟོང་འཁོར་རྡོ་རྗེ་རྒྱ་མཚོ་ཟེར་མཁན་དེ་ཡིན་ད། སྟོང་འཁོར་རྡོ་རྗེ་རྒྱ་མཚོ་ཟེར་མཁན་དེ་གྲོང་འཇུག་བྱས་ནས་དགོན་པ་རྫོང་ཁག་ལ་ག་ལོ་ཆུང་ཆུང་ཅིག་ལ་གྲོང་འཇུག་མཛད། གྲོང་འཇུག་མཛད་ཙང་ཨ་ནི་དེའི་སྐྱེ་བ་ཅིག་ཕོག་པའི་བཟོ་ལྟ་རེ་ཆགས་རོ། ཨ་དེ་ཨ་མ་གི་ཡོན་ཏན་དེ་སློབ་མི་དགོས་པ་བྱས་ནས་རྗེས་མ་ལུས་རྟེན་གསར་པ་དེ་ལ་གོང་ཆ་ཚང་ཅིག་བྱུང་ཡིན་པས། གྲོང་འཇུག་དེ་རྗེ་རིན་པོ་ཆེ་ཡི་མན་ངག་གི་གྲོང་འཇུག་རེད་ཟེར། དེ་རྗེ་རིན་པོ་ཆེ་ནི་གྲོང་འཇུག་གི་ཅིག་མན་ངག་ཅིག་གསུང་པོ་སྐད་ལ་འདུག་པ། གྲོང་འཇུག་བྱེད་ཚུལ་དེ་བས་ཕྲ་ཞིང་ཕྲ་བ་ཞིག་ནས་ཅིག་འདུག་པ། མདོ་དེ་ཨ་ནི་ད་རེས་སང་གྲོང་འཇུག་བྱས་ཚེ་ཁག་པོ་ཞེ་དྲག་རེད་པ། སྟོང་འཁོར་རྡོ་རྗེ་རྒྱ་མཚོ་ཟེར་མཁན་དེ་གའི་གྲོང་འཇུག་དངོས་སུ་མཛད་པ་རེད་འདུག་པ། དེ་ཡང་རྗེ་རིན་པོ་ཆེ་མན་ངག་དེ་ལ་བརྟེན་ནས་གྲོང་འཇུག་བྱས་པ་རེད། ད་གྲོང་འཇུག་བྱེད་ཐུབ་པ་ཡིན་ན་ད་རེས་སང་ཡིན་ན་ཤི་མི་དགོས་ཡོང་གི་རེད་པ། སྐྱིད་པོ་ཞེ་དྲག་ཡིན་འདུག་པ། སེམས་འཁྲུལ་སོང་གི་ཚེ་གཏོང་དགོས་ཡིན་ས་རྒྱུ་ལོ་བས་ཀྱི་རྟོགས་པ་དང་སྔགས་ཀྱི་དབྱིངས་སོང་ཡིན་སོགས་ཀྱི་རྟོགས་པ་ཉིད་ཤིན་ཏུ་ཁྱད་ཆེ་ཟེར། དེ་བཞིན་དུ་སྔགས་ཀྱི་དོན་གྱི་འོད་གསལ་གྱི་རྟོགས་པ་དང་། བར་ཆད་མེད་ལམ་གྱི་རྟོགས་པ་ཡང་ཤིན་ཏུ་ཁྱད་ཆེ་ཟེར། སྟོང་ཉིད་རྟོགས་པ་བྱེད་པ་རེད་དེ་ཡིན་ན་སྟོང་ཉིད་རྟོགས་ཚུལ་མི་འདྲ་ཞིག་རེད་ཟེར། རྟོགས་ཚུལ་མི་འདྲ་ཁྱད་པར་ཤིན་ཏུ་ཆེ་བ་རེད་ཟེར། ཡིག་ཆུང་སོགས་ལྟ་ཁ་ཉམས་མཚར་བྱས་ནས་སློང་བ་ཙམ་དང་དེ་ཚོ་བྱས་པ་ཡིན་ན་དཀའ་ངལ་ཕོག་གི་རེད། དེ་ཡི་ཉི་ཟླ་མེད་པའི་ཕྱི་ཡི་སྔོ་ལྗང་མཐོ་རིས་ཀྱི་ཐ་སྙད་མི་འཇོག་གོ། དེའི་འོག་མིན་རི་ཁོ་གནས་རི་17། རི་ཁོ་གནས་རི་17གྱི་གང་གི་གནས་18པ་དེ་ཡི་བྱང་སེམས་ཀྱི་ཐར་བ་ན་དེ་རུ་བཞུགས། རི་ཁོ་གནས་རི་17བྱེད་པ། འོ་ན་ཚོགས་ཆེན་མ་དྲངས་པ་ཡིན་ཟེར། ཚོགས་ཆེན་ལོག་ལྟའི་གནས་ཡིན་ཟེར་ཞུ་བ། སྲིད་པ་ཐ་མལ་པའི་འོག་མིན་དུ། དེ་ཚོ་རྣམ་པ་སྣ་ཚོགས་ཡོད་རེད་ཟེར། ཡེ་ཤེས་ཞེས་པ་སྒྲ་ཡང་བའི་དབང་དུ་བྱས་ན་ལམ་ཡིན་ན་ཡེ་ཤེས་ཡིན་པས་ཁྱབ། སྒྲ་དོག་པའི་དབང་དུ་བྱས་ན་ཡེ་ཤེས་ཀྱི་སྐྱེ་མཆེད་རྒྱ་ནག་ཞེས་པའི་ན་དགག་ཚིག་ཡིན་པས་ཟེར། རྒྱ་ནག་ཟེར་གྱི་ན་དེ་དགག་ཚིག་ཡིན་པ་དང་གོ་བ་དགག་ཚིག་ཡིན་པས་མཉམ་བཞག་རྣམ་པར་མི་རྟོག་པའི་ཡེ་ཤེས་ལ་བྱེད་དགོས་པས་ཟེར། ཚིག་དོན་ནི་ང་རང་ཚོ་ཡེ་ཤེས་ཡེ་ཤེས་ཟེར་དེ་སྐབས་འགའ་ཞིག་ལ་མཉམ་བཞག་ལས་མ་གཏོགས་རྗེས་ཐོབ་ལ་ཡེ་ཤེས་མི་འཇུག་ཚུལ་ལྟར་དུ་བྱེད་ཀྱི་འདུག་ཨ། སྒྲ་ཡང་བའི་དབང་དུ་བྱས་ན་ནི་ལམ་དང་ཡེ་ཤེས་གཉིས་པོ་དེ་དོན་གཅིག་ཡིན་འདྲ་འདུག་ཨ། ལ། དེ་ནས་རྟོགས་པའི་ཕྱིར་ཟེར། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྟོགས་པའི་ཕྱིར་ཟེར་གྱི་འདུག་ཨ། བྱང་ཆུབ་ངེས་པར་ཐོབ་པའི་ཕྱིར་ཟེར་གྱི་ཁོ་གཉིས་ཚིག་དོན་ཐུན་མོང་བ་ཡོད་པ་ཡིན་ཙང་། ཨ་ནི་རྟོགས་པའི་ཕྱིར་ཟེར་ནའང་འགྲིག་གི་རེད་ཟེར། ཐོབ་པའི་ཕྱིར་ཟེར་ནའང་འགྲིག་གི་རེད་ཟེར། སངས་རྒྱས་རྣམ་ཐར་མདོ་སྡེ། ཐུན་མོང་དུ་མདོ་སྡེ་པའི་ལུགས་སངས་རྒྱས་སུ་གཅིག་པ་བྱས། དེ་ནས་ཕར་དེའི་སྐབས་ལ་དེ་ནས་སེམས་ཙམ་པ་དང་དབུ་མ་པ་གཉིས་གཅིག་པ་རེད། དེ་སྐོར་ལ་སྔགས་ལམ་གྱི་འཚང་རྒྱ་བ། སྔགས་ལམ་དེ་ལ་ཡང་དེ་ནས་བྱ་སྤྱོད་གཉིས་གནས་སྐབས་སུ་འཚང་རྒྱ་ལུགས་དང་རྣལ་འབྱོར་རྒྱུའི་གནས་སྐབས་སུ་འཚང་རྒྱ་ལུགས། བླ་མའི་གནས་སྐབས་སུ་འཚང་རྒྱ་ལུགས་མི་འདྲ་རྐྱང་རྐྱང་རེད་འདུག་བ། དེ་སྐྱེ་བ་གཅིག་གིས་ཐོབ། མཁྱེན་བརྩེ་ངག་ལ་ངེས་པ་ཡོད་མ་རེད་ཟེར། ཁྱད་པར་བ་རང་གི་དགོངས་པ་ཡིན་དང་མིན་དེ་ཏན་ཏན་ག་ཡེ་ཡོད་མ་རེད་ཟེར། རྩོད་པ་དེ་ཡིན་ན་ནི་ཕྱི་རྒོལ་གྱི་འདོད་པ་སློང་གིན་སློང་གིན་བྱས་ནས་རྩོད་རྒྱུ་རེད། ཁྱད་པར་དེ་ཡིན་ན་ཉན་པ་པོ་གི་བློ་ལ་བརྟག་གིན་བརྟག་གིན་ཅིག་བཤད་མ་གཏོགས་རང་ལུགས་ངེས་པར་དུ་ཤེས་དགོས་མ་རེད་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཧ་མ་རྟོག་གེ་འབར་བ་སྐྱོན་བརྗོད་གསུང་བ་དེ་དེ་ཡིན་མི་འདྲ་དང་། རྩོམ་པ་དེ་ཡིན་ན་རང་ཉིད་ཀྱི་རེད། རྩོམ་པ་དེ་ད་གལ་ཆེན་པོ་ཡིན་ས། ང་རང་ཚོ་རྗེ་རིན་པོ་ཆེའི་དགོངས་པ་ག་རེ་ཡིན་མིན་དེ་དེ་གསུང་རྩོམ་དེ་ཚོ་ལ་བལྟས་པ་ཡིན་ན་དེ་དགོངས་པ་དེ་ཧ་གོ་གི་རེད་མ་གཏོགས། མི་རེ་ལ་མི་འདྲ་རེ་ཆེ་ཡོད་རེད། དེ་ཚོ་ང་ལ་དེ་བཤད་སོང་དེ་བཤད་སོང་ཟེར་ནས་མི་དེ་ཡོད་མ་རེད། གོང་རིམ་རྒྱལ་མཚན་བཟང་པོ་ལ་སྟོང་ཉིད་མ་ཡིན་དགག་ཡིན་ཟེར་གསུངས་པ་རེད་བ། སྟོང་ཉིད་མ་ཡིན་དགག་ཡིན་ཟེར་གསུངས་པ་དེ་གོང་རིམ་རྒྱལ་མཚན་བཟང་པོ་གིས་རྒྱུ་མ་ད་ག་རང་བཤད་འདུག་གོ། སྣང་སྟོང་གཉིས་སོགས་ཁོ་རང་རང་བཤད་ཅིང་དེ་འདྲ་བཤད་དུས་སྐབས་ལ་ཨ་ནི་མཁས་གྲུབ་རིན་པོ་ཆེ་ཡིས་དེ་བཀག་པ་རེད་དེ། ང་ལ་ནི་རྗེ་བདག་ཉིད་ཆེན་པོ་ད་ག་རང་གསུངས་བྱུང་། ཡང་སློབ་མ་ཚོ་ལ་ད་ག་རང་བཤད་དགོས་རེད་བ། དེ་ཕྱིས་རྗེ་རིན་པོ་ཆེ་དེ་གསུངས་སོང་རེད་འདོད་རེད་བ། ཁོང་པོ་སྒོ་ཕྱེ་བྱས་ནས་འཇོག་དགོས་ཀྱི་རེད་ཟེར། ཉོན་སྒྲིབ་དེ་ནི་མཐོང་སྤང་ཡིན་ཟེར་དེ་ག་རེ་ཟེར་ན། དེ་འོད་གསལ་ཐོབ་དུས་སྐབས་ལ་ཉོན་སྒྲིབ་མ་ལུས་པ་སྤངས་ཚར་རེད་བ། ཉོན་སྒྲིབ་མ་ལུས་པ་སྤངས་ཚར་རེད། དོན་གྱི་འོད་གསལ་དེ་ཡིན་ཙང་ཉོན་སྒྲིབ་ཚང་མ་སྤངས་ཚར། དེ་ཡང་ཉོན་སྒྲིབ་ནི་མཐོང་སྤང་དགུ་ལ་བཞག་དགོས་ཀྱི་རེད་ཟེར། ས་དང་པོ་ཡོན་ཏན་བརྒྱ་ཕྲག་12རྫོགས་པ་ལྟར། སྲིད་པ་གསུམ་གྱི་མཐར་ཟེར་ཏེ། སྟོང་ཉིད་མངོན་སུམ་དུ་རྟོགས་ནས་བཟུང་སྟེ་ནི་སྲིད་པ་གསུམ་ལས་དགྲ་བཅོམ་པའི་གོ་འཕང་ཐོབ་དགོས་རེད། དེ་ཡང་སྟོང་ཉིད་མངོན་སུམ་དུ་རྟོགས་པ་ཨ་ཡི་རྒྱུ་ལམ་རྟེན་བཅས་པ་ནས་ཟེར་གྱི་འདུག་དེ་ནས་བཟུང་སྟེ་མ་མཐའ་མ་མཐའ་ཡང་དེ་ནས་སྐྱེ་བ་གསུམ་ལེན་དགོས་ཟེར། མྱོང་བ་སྲིད་པ་གསུམ་གྱི་མཐར་ཟེར་བ། ད་ཐེག་ཆེན་པ་ལ་སྲིད་པ་གསུམ་གྱི་ནི་དེ་ཐོབ་མི་དགོས་པར་བསྐལ་པ་གྲངས་མེད་གསུམ་དུ་ཚོགས་རྫོགས་དགོས་རེད་ཟེར། འོན་ཀྱང་རྟོགས་སད་པ་དེ་ནམ་མཁའ་དང་ལག་མཐིལ་ལྟ་བུའི་ཁྱད་ཆེན་པོ་ཡིན། ཀུན་མཁྱེན་བླ་མའི། ཀུན་མཁྱེན་ཁོ་རང་རང་དེ་ནི་ལ་མར་ཕེབས་བྱས་ནས་བླ་བྲང་བཀྲ་ཤིས་ཀྱི་ཕྱག་བཏབ་ནས་སློབ་དཔོན་ནང་དེ་སྐོར་ལ་དགེ་བསྐུལ་བྱེད་ཀྱི་རེད། ངག་དབང་བཀྲ་ཤིས་ཟེར་དེ་སྲས་ངག་དབང་བཀྲ་ཤིས་ཟེར། ད་ལྟ་སྲས་བདེ་ར་ཟེར་གྱི་འདུག་ཨང་། སྲས་བདེ་ར་ཟེར་བཙོང་མཁན་དེ་ངག་དབང་བཀྲ་ཤིས་དེ་ཁོང་དགེ་བསྐོས་རེད། ད་ཁོང་སྨོན་ལམ་དེ་འདྲ་ཞིག་གཏོང་བ་འདྲ་འདུག་ཨང་། བློ་གྲོས་ཡོད་ཟེར་ན་ནི་ཡུ་བ་བརྗོད་ནས་བཞུགས་དེ་ཅིག་ཅིག་སྨྲས་པ་རེད། དེ་བྱས་ཏེ་ཀུན་མཁྱེན་བླ་མ་ཡར་ཞུས། ཀུན་མཁྱེན་བླ་མ་བས་ངོ་ཤེས་ཡོད་རེད་བ། དེ་ཡིན་ཙང་ཁྱེད་རང་ཚེ་འདི་ལ་སྟོང་ཉིད་མངོན་སུམ་དུ་རྟོགས་ནུས་ས་མ་རེད། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་ནུས་པ་ཟེར་ཏེ་ཁོ་ངུས་པ་རེད་ཟེར། ད་སེམས་བཅུག་སྟེ། ཨ་ནི་ཁྱེད་རང་དེ་ངུ་དགོས་ཡ་མི་འདུག་ས་དང་པོ་ཐོབ་པ་ལ་ཡང་བསྐལ་པ་གྲངས་མེད་དང་པོ་གི་ཚོགས་རྫོགས་དགོས་ཀྱི་རེད། ཨ་ནི་ཁྱེད་རང་ཚེ་གཅིག་ལ་ཨ་ནི་ས་དང་པོ་ཐོབ་འདུག་ན་དེ་འགྲིག་པ་འདུག་བ། དེ་ངུ་དགོས་ཡ་མི་འདུག་ཁྱེད་རང་ཨ་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཉིད་ཡིན་པས་ཟེར་ཏེ་གསུངས་པ་རེད། བདག་ཉིད་ཟེར་ཏེ་བདག་དེ་འོག་ལ་འོག་ཚུད་ཀྱི་འདུག་ཨང་། འོ་དེ་ལ་བདག་ཉིད་ཆགས་འགྲོ་རྒྱུ་འདྲ་འདུག་ཨང་། ཨ་ནི་ན་དེ་སྒྲ་ཚིག་ལ་བཞག་དགོས་རེད། ཡེ་ཤེས་ཞེས་པའི་དབྱིངས། ཡེ་ཤེས་ཟེར་ཏེ་དབྱིངས་དེ་གདོད་མ། གདོད་མ་ནས་ཟེར་ཏེ་དེ་ཙམ་ཅིག་ལ་གོ་ཡིན་པ་རེད། སྐད་ཅིག་མ་རེ་རེ་ཡི་རྒྱུན་མཐའ་ཡང་དེ་ཡིན། མི་དང་པོ་ངོ་ཤེས་ཁྲིད་པ་ལྟ་བུ་རྗེས་མ་ཨ་ནི་ཕྲེང་གསལ་གྱི་རྣམ་པ་ཡིད་ལ་ཤར་བ་ལྟ་བུ་ཅིག་སྣང་གི་རེད་ཟེར། གཉིས་སྣང་ལ་ཡོད་ཡོད་ཅིང་། སྟོང་ཉིད་ལ་མཉམ་པར་བཞག་བཞིན་པའི་སྒོ་ནས་དེ་འདྲ་ཅིག་ཡོང་གི་མི་འདུག་དགོངས་ཀྱི་དགོངས་ཀྱི་ཅིག་ལ་ནི་གདུལ་བྱ་ཉན་ཐོས་ཀྱི་སྤྱོད་ལམ་ལ་སོགས་པ་དེ་ཚོ་ལ་མི་གནོད་པ་བྱེད་ཐུབ་ཀྱི་རེད་ཟེར། བདག་མེད་གཉིས་པ། དེ་ལྟར་དུ་ང་ཚོ་བཀའ་ལུང་སེ་ཅི་ནང་ལ་འདུག་བ་དེ། ད་ག་ནང་བཞིན་ལེའུ་གསུམ་པ་ནང་ནས་དེ་ཞེ་དྲག་འདུག་བ། སེར་སྣ་ཡིན་ན་ཡིད་ཀྱི་མི་ཆོས་སྟོང་མེད་ཀྱི་ཞེས་པ་ཡིན་དགོས་ཀྱི་མེད་ད། སེར་བ་ནང་བའི་སྐྱེ་ལོ་ཁོ་དེ་ནི་སྟོང་མེད་ཟེར་གྱི་ཡོད་རེད་བ་དེ། དོན་རང་མཚན་ལ་སེར་སྣ་ཐོབ་པའི་དོན་མེད་འགྲོ། དོན་རང་མཚན་ལ་སེར་སྣ་ཐོབ་པ་མ་གཏོགས། སྤྱིར་དོན་སྤྱི་ལ་སོགས་པ་དེ་ཚོ་ལ་སེར་སྣ་ཐོབ་པ་དེ་རྟོག་པ་ཡོད་པ་འདྲ་འདུག་བ་ཟེར་ཙང་རྒྱུ་ལམ། རྒྱུ་ལམ་སྒྲུབ་པའི་རྟགས་དེ་ལ། ལེའུ་གཉིས་པ་ན་རྒྱུ་ལམ་སྒྲུབ་པའི་རྟགས་དེ་ལ་ཚོགས་ལམ་གནས་སྐབས་སུ་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་ཡོད་རེད། དེ་ཡིན་ནའི་བདག་མེད་ཀྱི་དོན་ལ། བདག་མེད་ཀྱི་དོན་སྤྱི་ལ་སེར་སྣ་ནམ་ཐོབ་པ་དེའི་ཚེ་ན་རྒྱུ་ལམ་དུ་ཕོག་པ་ཡིན་ཟེར་ཞིག་དང་། ཚོགས་ལམ་གྱི་གནས་སྐབས་སུ་དོན་སྤྱི་ལ་སེར་སྣ་མ་ཐོབ་པ་བྱས་རྒྱུ་ལམ་གྱི་གནས་སྐབས་སུ་དོན་སྤྱི་ལ་སེར་སྣ་ཐོབ་ཀྱི་ཡོད་པ་རེད། དེ་ལས་སེར་སྣ་ལ་རྟོག་པ་དང་རྟོག་མེད་གཉིས་ཡོད། སྒྲ་འཛིན་རྣམ་ཤེས་ལོ་ཙཱ་བ་གི་དགའ་བ་ཁུང་བུ་18ཟེར་ནས་གཅིག་ནི་དེ་རེད། སྟག་ཚང་ལོ་ཙཱ་བ་གི་གྲུབ་མཐའ་ཀུན་ཤེས་ཟེར་ནས་འདུག་དེ་གྲུབ་མཐའ་ཀུན་ཤེས་ཟེར་མཁན་དེ་ན་ཚིགས་བཅད། འོ་རེད། ཚིགས་བཅད་དེ་ཚོ་གང་ག་དྲངས་བྱས་ནས་དགའ་བའི་ཁུང་བུ་18ཟེར་དེ་རྗེ་རིན་པོ་ཆེ་ལ་དགའ་བའི་ཁུང་བུ་18ཟེར་གྱི་ཡོད་རེད་ཟེར་ནས་དེ་ལབ་རེད་བ། དེ་གཅིག་དེ་རེད། ཤེས་པར་གྱུར་པའི་ཤེས་སྒྲིབ་མེད་པ་དང་ཟེར། ཤེས་པར་གྱུར་པའི་ཤེས་སྒྲིབ་མེད་པ་འདོད་ཤག་ཟེར། ཡིན་ནའི་ཉོན་མོངས་ཅན་མ་ཡིན་པའི་ཤེས་སྒྲིབ་ཅིག་མཁྱེན་ཉན་གྱི་འདུག་ཟེར། འོ་དེ་གཉིས་གཉིས་པོ་དེ་དགའ་བ་རེད། ཞེས་ཕངས་པར། ཉོན་མོངས་ཅན་མ་ཡིན་པའི་ཤེས་སྒྲིབ་ཡོད་རེད། དེ་རྗེ་ཡི་གསུང་གང་། བསྐྱེད་རྫོགས་བརྗོད་དོན་ལ། ཡོད་རེད་དེ། སྲིན་པོ་ཚུལ་གྱི་རྒྱུད་བཞི་གནས་ཟེར་འདུག་ཨང་ཟེར། དེ་ཡིན་ཙང་ཨ་ནི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ངེས་པར་དུ་དགོས་དགོས་རེད། དེ་ཡི་བདེ་སྟོང་སྦྱར་བ་ཡིན་ཟེར་ནས། དཔལ་ཆེན་དཔལ་ལྡན་ཡེ་ཤེས་དེ་ལས་བདེ་སྟོང་སྦྱར་ཟེར། བདེ་སྟོང་གི་མིང་ཙམ་རེད་མ་གཏོགས་བདེ་སྟོང་དབྱེར་མེད་ཟེར་གྱི་བདེ་སྟོང་དེ་ཡོད་མ་རེད་བ། དེ་མིན་པ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་དང་། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གཉིས་ཀྱི་དྲི་བ་དྲིས་ལན་ནང་ལ་བདེ་སྟོང་དབྱེར་མེད་དེ་ང་ཚོ་ཕྱི་རོལ་པ་དང་ནང་པ་ཐུན་མོང་བ་གི་ཞི་གནས་སྒྲུབ་པའི་སྐབས་ལ་བདེ་བ་དེ་ཡང་བདེ་སྟོང་དབྱེར་མེད་ཀྱི་བདེ་བ་དེ་རུང་གི་མ་རེད། ཕལ་ཆེར་ཐེག་པའི་ལམ་གྱི་གནས་སྐབས་ལ་ཨ་ནི་བདེ་བ་དེ་གི་ཡང་བདེ་སྟོང་དབྱེར་མེད་བདེ་བ་དེ་རུང་གི་མ་རེད། བྱ་རྒྱུད་གནས་སྐབས་སུ་བདེ་བ་དེ་རུང་གི་མ་རེད། རྣལ་འབྱོར་གྱི་གནས་སྐབས་སུ་རུང་གི་མ་རེད། དེ་སྔགས་བླ་མེད་ཀྱི་རྡོ་རྗེ་ལུས་ལ། བདེ་སྟོང་དབྱེར་མེད་ཟེར་གྱི་བདེ་སྟོང་དེ་དག་མ་རེད། སྤྱིར་ད་བདེ་སྟོང་ཟེར་དེ་བདེ་བ་གི་མིང་བཏགས་པ། སྤྱིར་བཏང་ནས་བྱ་རྒྱུད་ཀྱི་ལྷ་དེ་ཚོ་ལ་བདེ་བ་ཡོད་ཟེར་ན་ཡོད་རེད་བ། མགུ་ཏོ་བཏེགས་པའི་མཁྲིས་པ་ཡིན་ཟེར་ཏེ། མགུ་པ་དང་བཏེགས་པ་དང་ལག་བཅངས་ལ་སོགས་པ་དེ་ཚོ་ཡོད་པ་ཡིན་ཙང་དེ་ཚོ་གི་བདེ་བ་དེ་སྟོང་པ་ལས་སྦྱར་བ་དེ་དེ་རུང་བ་ཚོ་ཡོང་གི་རེད་བ། བྱང་སེམས་ཆོས། ཁོང་འདོད་ཡོན་ལྔ་ལ་རོལ་ནས་བཞུགས་ཡོད་རེད་ཟེར་དེ་ཡིན་པ་རེད། བྲིས་ཆ་ལ་ཡང་དགེ་སློང་ཞིག་རེད་མི་འདུག་ཨང་། དེ་ནས་བྲིས་ཆ་དེ་ལ་ནི་དགེ་སློང་གི་རྣམ་པ་ཞིག་བྲིས་ཀྱི་འདུག་དེ་བྱང་སེམས་ཁྱིམ་པ་རེད་མ་གཏོགས་བྱང་སེམས་དེ་མ་རེད། བཙུན་མོ་ཅིག་དང་མང་པོ་ཞེ་དྲག་ཡོད་ཀྱི། དེ་འདྲ་ཅིག་རེད་ཡོད་པ། ང་ཚོ་རྟག་ཏུ་ངུ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་འཚོལ་ཧ་འགྲོ་གི་ཁོ་ལ་བྱང་སེམས་ཁྱིམ་པ་སྐུ་མདུན་འགྲོ་གི། བྱང་སེམས་ཁྱིམ་པ་དེ་ར་བ་མང་པོ་ཡོད། སྐུ་བཞག་གི་འཁོར་མང་པོ་ཡོད་དེ་ཁྱེད་དེ་འདྲ་མང་པོ་ཞེ་པོ་ཅིག་རྗེ་དང་པོ་ནས་གསུངས་འདུག་བ། དེ་རུ་བྱང་མི་འདྲ་མང་པོ་ཡོད་ཟེར་ཏེ། ཡུལ་ཡུལ་ཅན་གྱི་གཉིས་སྣང་ཟེར་མཁན་དེ་ཕ་རོལ་ཏུ་ཚུར་ལྟ་བུ་ཅིག་སྣང་དེ་ཁྱེད་དེ། འོ་དེ་ཡུལ་ཡུལ་ཅན་གྱི་གཉིས་སྣང་ཟེར་དེ་ཡིན་པ་རེད། དེ་ནུབ་པ་དེ་ལ་ཡུལ་ཡུལ་ཅན་གྱི་གཉིས་སྣང་ནུབ་པ་ཟེར་དེ་ཡིན་པ་རེད། ད་ཡུལ་དང་ཡུལ་ཅན་གཉིས་པོ་དེ་གཉིས་སུ་སྣང་བ་མེད་པ་བྱས་ནས་གཅིག་ཏུ་ཤར་འགྲོ་མཁན་དེ་ཡུལ་ཡུལ་ཅན་གཉིས་སྣང་། ད་དགག་བྱ་གི་གཉིས་སྣང་དེ་ཡིན་ན་བདེན་གྲུབ་ཀྱི་སྣང་བ་དེ་ལ་ཟེར་བ་རེད་ཟེར། དེ་ང་རང་ཚོ་གཉིས་མེད་རྟོགས་པའི་ཡེ་ཤེས་ཟེར་གྱི་ཡོད་རེད་བ། གཉིས་མེད་རྟོགས་པའི་ཡེ་ཤེས་ཟེར་ཟེར། དགག་བྱ་གི་གཉིས་སྣང་དེ་ནུབ་པ་རེད་བ། ཉིན་13་པར་དྲངས་ནས། ཡུལ་དུ་མི་འགྱུར་ཟེར། བྱང་སེམས་འཕགས་པ་གིས་ཉོན་མོངས་ལམ་དུ་ཁྱེར་བ་དེ་ཡི་ཚེ་ན། རྐྱེན་ཉོན་མོངས་ལ་བརྟེན་ནས་བྱས་པ་རེད། དེ་ཡིན་ནའི་ཉེར་ལེན་ཉོན་མོངས་བཞག་བྱས་ནས་དེ་ལམ་དུ་འགྱུར་བ་ཅིག་མ་རེད། ཧ་ལ་དེ་ཡིན་པ་འདྲ་འདུག་ཨ། ཉེར་ལེན་དེ། དེ་ན་ཉོན་མོངས་ལམ་གྱི་ངོ་བོར་འགྱུར་དགོས་པ་མི་རིགས། ཡོད་ཀྱང་དེ་ལས་སྐྱེ་བའང་དེ་ཡི་རྒྱུ་བྱས་ནས་སྐྱེ་བར་ཁས་བླང་དགོས་གསུངས། གང་ལྟར་ཡང་སྔགས་དང་ཕ་རོལ་ཏུ་ཕྱིན་པའི་ལམ་བྱེད་ཀྱི་ཁྱད་པར་ཕྱེ་དགོས་གསུངས། ཉོན་མོངས་ཉེར་ལེན་དུ་སྐྱེ་བ་མེད་པ་ཡིན་ན་ནི་ཕ་རོལ་ཏུ་ཕྱིན་པ་དང་གཅིག་པ་རེད་བ། ཉོན་མོངས་ཀྱི་རྐྱེན་ཙམ་བྱས་བྱས་ནས། དེ་ལམ་དུ་ཁྱེར་བ་ཡོད་པ་ཡིན་ན་ཕ་རོལ་ཏུ་ཕྱིན་པ་ལ་ཡོད་རེད། དེ་སྔགས་ཁྱད་པར་དུ། Free audio post production by Auphonic.com.